ཝེ་མེ་ཏོག་ད་རིང་སྤུ་གུ་མཉམ་དུ་ཕྱི་ལོགས་ལ་འཆམ་འཆམ་འགྲོ་གས། རེད། ཏག་ཏག་རེད། སྤུ་གུའི་ཡིག་ཚད་ཡང་ཚར་བ་རེད། ཨ་ལས། ཡིག་ཚད་ཡག་པོ་བྱུང་འདུག་གས། བུས་ག་རེ་ལབ་སོང་། ཨོ། བུས་ཡིག་ཚད་ཡག་པོ་བྱུང་སོང་ལབ་སོང་། དཔེ་ཡག་པོ་རེད། ད་ང་གཉིས་ཀྱི་བུ་ལ་ཤེས་ཡོན་ཡོད་རེད། སྤྱོད་པ་ནི་ཡག་པོ་འདུག་ད་རྗེས་མ་མི་མཁས་པོ་ཅིག་ཆགས་ས་རེད་ད། ཧ་ཧ། ཡིན་ད་ཡིན། ད་ལག་རྩལ་འདྲ་མི་འདྲ་སྦྱོང་ན་ཡག་པོ་ཡོད་རེད་བ། རེད། ཉམས་མྱོང་འདྲ་མི་འདྲ་བསགས་ན་ཡག་པོ་ཡོད་རེད། ཨོ། ད་དེང་སང་སྤྱི་ཚོགས་ནང་ལག་ཁྱེར་རྫུན་མ་བཟོ་མཁན་མང་པོ་འདུག་ཨ། བྱས་ཙང་ཉམས་མྱོང་བསགས་ཡ་དེ་དཔེ་གལ་ཆེན་པོ་རེད་བ། རེད་རེད། སྤྱི་ཚོགས་ནང་ལྐོག་ཟ་བྱེད་མཁན་མང་པོ་ཡོད་རེད། ད་དུང་མི་དེ་ཚོའི་རྣམ་འགྱུར་ཡག་པོ་ཡོད་རེད་བ། ཨ་ནི་གདོང་ལ་ལྟ་ན་ལྐོག་ཟ་བྱེད་མཁན་འདྲ་བོ་ཡོད་མ་རེད། དངོས་གནས་རེད། དེང་སང་སྤྱི་ཚོགས་ནང་མི་དྲང་པོ་དཀོན་པོ་ཡོད་ས་རེད། ཨ་ཧ། ད་ང་ཚོ་ཕྱི་ལོགས་ལ་འགྲོ་ཡི་མིན་པས། རེད། ཏག་ཏག་རེད། ངས་བུ་སྐད་བཏང་གོ། ཡ་ཡ། ང་ཚོ་གོམ་པ་བརྒྱབ་ནས་འགྲོ་མ་རེད་པས། རེད། གོམ་པ་བརྒྱབ་ནས་འགྲོ།